Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཐའེ་ཝན་དང་ཀོ་རི་ཡའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82ལ་ཕེབས་པའི་རྟེན་འབྲེལ་གྱི་འཁྲུངས་སྐར་སྲུང་བརྩི་སྔ་སྣུར་གནང་ཡོད་པའི་གནས་ཚུལ་དང་། ཡང་རྒྱ་གར་དང་རྒྱ་ནག་གི་ས་མཚམས་ཀྱི་ཐོག་ལ་རྩོད་རྙོག་བྱུང་བཞིན་པའི་སྐོར་དང། ལོ་ངོ་100ཡི་སྔོན་དུ་འབྲས་ལྗོངས་ཀྱི་བོད་པའི་དགེ་འདུན་པ་ཞིག་གིས་སིང་ག་ལར་ཕེབས་ཏེ་ཡུལ་འདིའི་ནང་ལ་ཆོས་དང་རིག་གནས་དང་ཆབ་སྲིད་ཀྱི་མཛད་རྗེས་ཆེན་པོ་འཇོག་གནང་མཛད་པའི་ལོ་རྒྱུས་དང་། བྱང་ཀོ་རི་ཡ་ཡིས་མེ་ཤུགས་འཕུར་མདའི་ཚོད་ལྟ་ལེགས་གྲུབ་བྱུང་ཡོད་པའི་ཁྱབ་བསྒྲགས་བྱས་པ་འདི་ཡིས་རྒྱ་ནག་གི་ཐོག་ལ་དཀའ་རྙོག་འཕར་སྣོན་ཞིག་ཀྱང་བཟོ་སྲིད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། སང་ཉིན་ཕྱི་ཟླ་7པའི་ཚེས་6གི་ཉིན་མོ་འཛམ་གླིང་གི་ས་ཕྱོགས་གང་སར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་དང་། ཐའེ་ཝན་དང་ལྷོ་ཀོ་རི་ཡའི་ནང་ལ་སྐུ་ཚབ་དོན་གཅོད་ཁང་ཁག་གིས་འགོ་ཁྲིད་གནང་བའི་འོག་ལ་འཁྲུངས་སྐར་སྔ་སྣུར་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཞིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཟླ་6པའི་ཚེས་28ཀྱི་ཉིན་མོ་རྒྱ་གར་གྱི་བྱང་ཕྱོགས་ལ་དྭགས་ས་ཁུལ་གྱི་ནང་ལ་ཞབས་སོར་འཁོད་དེ་ས་གནས་དེར་སེར་སྐྱ་མི་མང་ཡོངས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་ལ། ལ་དྭགས་གླེ་རུ་ཞི་བ་ཚལ་ཕོ་བྲང་དུ་ཞབས་སོར་འཁོད་དེ་ཕེབས་བསུའི་མཛད་སྒོ་ཞིག་གི་ཐོག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བསྐྱར་དུ་ལ་དྭགས་ཡུལ་འདིའི་ནང་ལ་ཞབས་སོར་འཁོད་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་དང་། ད་རེས་ཐེངས་འདིར་ཆོས་འབྲེལ་དང་བསྙེན་མཚམས་བཅས་ཟླ་བ་གཅིག་ཙམ་བཞུགས་ཞག་གནང་རྒྱུ་ཡིན་ཞེས་བཀའ་གནང་ཡོད་པ་རེད། ལ་དྭགས་ཡ་ཅིག་འབྱོར་བྱས། དགའ་པོ་ཆགས་བྱུང་། མ་གཞི་སྔས་མ་ནས་དེ་ལ་དྭགས་ལ་ཡོང་ཡ་དེ་ཨེ་ནི། ཕྱོགས་གཅིག་ནས་མི་མང་དད་པ་དང་དམ་ཚིག་གཡོ་བ་མེད་པ་རེད། ཨེ་ནི་དེ་འདྲ་ཡིན་དུས་ཙང་ནས་ཅིག་མི་མང་ཐུག་ཡ་ད། དེ་ནས་དེ་ཡང་ད་ས་སྐམ་པོ་བྱས། དེ་འདྲ་ཡིན་དུས་ནི་ཅིག་གྲུམ་བུའི་ན་ཚའི་བཟོ་འདྲ། དྲེག་དང་གྲུམ་བུ་ན་ཚའི་བཟོ་འདྲ་ཟེར་འདྲ་ལ་ཡ། ཡང་ས་སྐམ་པོ་དེ་གི་ཏོག་ཙམ་ཁྱད་པར་ཡོད་པ་བཟོ་ཞིག་འདུག་བྱས་ཙང་ཨིན་དེར་དེ་མི་གི་ད་རྒྱ་ཐང་རྡ་རམ་ས་ལ་ད་ཆར་ཞོད་ཚུགས་ཡོད་པ་ཡིན་དུས་ཙང་ནས་ཨིན་དེ་ཟླ་བ་གཅིག་ཙམ་དེ་བསྡད་དགོས་བསམ་དྲན་པ་རེད། སང་ཉིན་ཕྱི་ཟླ་7པའི་ཚེས་26གི་ཉིན་མོ་ལ་དྭགས་ཀྱི་ཡུལ་མི་དང་བོད་མི་གཙོས་པའི་དད་ལྡན་མང་ཚོགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་ཕན་བདེའི་སླད་ལ་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་འདེབས་བརྟན་བཞུགས་བསྟར་འབུལ་གྱི་སྒོ་ནས་མགོན་པོ་མཆོག་དགུང་གྲངས་82བཞེས་པའི་རྟེན་འབྲེལ་གྱི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་རེད། ཡང་དེའི་སྔོན་དུ་ཕྱི་ཟླ་7པའི་ཚེས་2ཀྱི་ཉིན་མོ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་དམིགས་བསལ་སྐུ་མགྲོན་རྣམ་པ་དང་ཐའེ་ཝན་གྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་ལྡན་མང་ཚོགས་དང་ས་གནས་བོད་མི་བཅས་ཀྱིས་རྒྱལ་ས་ཐའེ་པེ་རུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྔ་སྣུར་སྲུང་བརྩི་ཞུས་ཡོད་པ་རེད། སྐུ་ཚབ་དོན་གཅོད་ལས་ཁུངས་ནས་གནས་ཚུལ་སྤེལ་དོན་ལྟར། 感谢大家来参加达赖喇嘛尊者的82华诞的欢庆聚会。 སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་དུས་ཆེན་གྱི་མཛད་སྒོའི་གསུང་བཤད་ཀྱི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་མཛད་ཁུར་གཙོ་བོ་གསུམ་ངོ་སྤྲོད་དང་། མགོན་པོ་མཆོག་གི་མཛད་འཕྲིན་ཕྱོགས་བཅུར་རྒྱས་བཞིན་པར་རྗེས་སུ་ཡི་རང་དང་བོད་དོན་བདེན་མཐའ་གསལ་བའི་རེ་སྨོན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་མཛད་སྒོ་དེའི་ཐོག་ལ་སྐུ་མགྲོན་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཧྥེ་རེ་ཌི་ལིམ་གྱིས་གསུང་བཤད་ཀྱི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་སྙིང་པོ་སེམས་ཞི་བདེ་དང་རྒྱུ་མཚན་ལྡན་པའི་བསམ་བློ་འཁྱེར་ཚུལ་འདི་དག་གིས་རང་གི་མི་ཚེའི་ནང་ལ་དཀའ་ངལ་ཇི་སྙེད་འཕྲད་པའི་སྐབས་ལ་གདོང་ལེན་བྱེད་རྒྱུར་ཕན་ཐོགས་ཆེན་པོ་བྱུང་ཞེས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སླར་ཡང་ཐའེ་ཝན་ཡུལ་འདིའི་ནང་ལ་ཆིབས་བསྒྱུར་གནང་བའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། ཡང་དེའི་སྔོན་དུ་ཕྱི་ཟླ་7པའི་ཚེས་1གི་ཉིན་མོ་ཀོ་རི་ཡའི་ནང་ལ་བོད་ཁང་གི་འགོ་ཁྲིད་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོ་འདིའི་ནང་ལ་ཀོ་རི་ཡའི་ནང་པའི་དགོན་པ་ཆེ་གྲས་ཀྱི་མཁན་པོ་40ལྷག་ཙམ་དང་ཤྲི་ལང་ཀ་དང་ལའོ་སི་ཡུལ་གྱི་སྐུ་ཚབ་དང་། དེ་བཞིན་བོད་མི་དང་སྐུ་མགྲོན་གཞན་བཅས་མི་གྲངས་500ལྷག་ཙམ་ཞིག་ཕེབས་ཞུགས་གནང་སྟེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ལ་མཎྜལ་འདེགས་འབུལ་དང་། ཀོ་རི་ཡའི་སྐད་དུ་སྨོན་ལམ་གསུང་འདོན་དང་གསུང་བཤད་གནང་ཡོད་པ་རེད། བོད་ཁང་གི་འགན་འཛིན་དགེ་བཤེས་བསྟན་འཛིན་ནམ་མཁའ་ལགས་ཀྱིས་མཛད་སྒོའི་ངོ་སྤྲོད་ཀྱི་གསུང་བཤད་གནང་བ་དང་། དེ་བཞིན་སྐུ་མགྲོན་གཙོ་བོར་བཀའ་ཟུར་རྗེ་བཙུན་པད་མ་མཆོག་དང་བཀའ་ཟུར་བསྟན་པ་ཚེ་རིང་ལགས་བཅས་ཕེབས་ཏེ་གསུང་བཤད་ཀྱང་གནང་ཡོད་པ་རེད། རྒྱ་ནག་གིས་ཉེ་ཆར་གངས་རིན་པོ་ཆེ་དང་མི་ཕམ་གཡུ་མཚོར་རྒྱ་གར་གྱི་གནས་སྐོར་བ་ཁག་ཅིག་བཀག་འགོག་བྱས་པའི་རྐྱེན་གྱིས། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱ་གར་གྱི་མི་མང་བརྒྱ་ཕྲག་གིས་རྒྱ་ནག་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱ་གར་གྱི་མི་མང་བརྒྱ་ཕྲག་གིས། ཉེ་ཆར་རྒྱ་ནག་གིས་བོད་ཀྱི་ནང་ལ་གངས་རིན་པོ་ཆེ་དང་མི་ཕམ་གཡུ་མཚོར་རྒྱ་གར་གྱི་གནས་སྐོར་བ་བཀག་འགོག་བྱས་པའི་གནས་ཚུལ་དེ་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། རྒྱ་གར་གྱི་མི་མང་ཚོས་བོད་ཀྱི་ནང་ལ་གངས་རིན་པོ་ཆེ་དང་མི་ཕམ་གཡུ་མཚོ་ནི་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་ལྷ་ཆེན་དབང་ཕྱུག་གི་གནས་ཆེན་ཞིག་ལ་ཡིད་ཆེས་ཀྱིས་ལོ་ལྟར་གནས་སྐོར་དུ་འགྲོ་གི་ཡོད་པ་རེད། འོན་ཀྱང་ད་རེས་ཉེ་ཆར་རྒྱ་གར་དང་རྒྱ་ནག་གི་ས་མཚམས་སྲུང་དམག་གི་དབར་ལ་འཐབ་རྩོད་བྱུང་བའི་གནས་ཚུལ་དེ་ཐོན་པའི་རྗེས་ལ། རྒྱ་ནག་གིས་རྒྱ་གར་གྱི་མཐའ་མཚམས་འབྲས་ལྗོངས་ཀྱི་ན་ཐུ་ལ་བརྒྱུད་ནས་བོད་ཀྱི་ནང་ལ་གངས་རིན་པོ་ཆེ་གནས་མཇལ་དུ་བསྐྱོད་མཁན་རྒྱ་གར་གྱི་གནས་སྐོར་བ་ཁག་ཅིག་བཀག་འགོག་བྱས་ཡོད་པ་རེད། 那么根据两国领导人达成的共识，同时呢，基于中印边界西京段。 ཉེ་ཆར་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། རྒྱ་ནག་གིས་ཕྱི་ལོ་2015་ལོ་ལ་མོས་མཐུན་བྱས་པ་ལྟར། འདས་པའི་ལོ་གཉིས་ཀྱི་རིང་ལ་རྒྱ་གར་གྱི་གཞུང་འབྲེལ་གནས་སྐོར་བ་རྣམས་འགོག་རྐྱེན་མེད་ཀྱང་། ཉེ་ཆར་རྒྱ་གར་གྱི་ས་མཚམས་དམག་མིས་རྒྱ་ནག་གི་ས་མཚམས་ཀྱི་ནང་ལ་འཛུལ་ཐབས་བྱས་པའི་ཟེར་བ་སྐྱོན་འཛུགས་བྱས་ཏེ། དེའི་ཉེན་ཁ་ལ་བརྟེན་ནས་གནས་སྐབས་རིང་ལ་གནས་སྐོར་བ་བཀག་འགོག་བྱས་ཡོད་ལུགས་ཀྱི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེར་བརྟེན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་ལྡི་ལིའི་ནང་ལ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། རྒྱ་གར་གྱི་མི་མང་བརྒྱ་ཕྲག་འཛོམས་ནས། འགའ་ཞིག་གིས་ཞི་ཅིན་ཕིང་གི་འདྲ་པར་མེར་སྲེག་བཏང་སྟེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ངོ་རྒོལ་བ་བི་ཀཱས་ཆོ་དྷ་རི་གིས་བརྗོད་དོན། पिछले कुछ दिनों पहले आपने देखा कि चाइना ने भारत के नागरिकों को एक मानसरोवर यात्रा से रोका। ཉིན་ཤས་ཀྱི་སྔོན་དུ་རྒྱ་ནག་གིས་རྒྱ་གར་གྱི་གནས་སྐོར་བ་བཀག་པ་དང་། ང་ཚོའི་ས་མཚམས་དམག་མིའི་ཐོག་ལ་རྩུབ་སྤྱོད་བྱས་པར་བརྟེན་ནས། ང་ཚོ་དེ་རིང་འདིར་རྒྱ་ནག་གི་སྤྱོད་ངན་དེ་དག་ལ་ངོ་རྒོལ་བྱེད་ཀྱི་ཡོད། ཡང་ངོ་རྒོལ་བ་གཞན་འགའ་ཞིག་གིས་རྒྱ་ནག་གི་ཚོང་ཟོག་མེར་སྲེག་བཏང་སྟེ་ངོ་རྒོལ་བྱས་ཡོད་པ་རེད། རྒྱ་གར་དང་རྒྱ་ནག་གི་དབར་ལ་ཀི་ལོ་མི་ཊར་3500་ལྷག་ཙམ་གྱི་ཐུན་མོང་གི་ས་མཚམས་བརྒྱུད་དུ། ས་མཚམས་དམག་མི་ཕན་ཚུན་གྱི་དབར་ལ་གདོང་གཏུག་རྩོད་གླེང་ཡང་ཡང་ཡོང་གི་ཡོད་ཀྱང་། བདེ་སྲུང་འཐབ་ཇུས་ཀྱི་གལ་གནད་ཆེ་བའི་འབྲས་ལྗོངས་ཀྱི་མཐའ་མཚམས་ས་ཁུལ་དེའི་ཉེ་རྒྱུད་དུ་འཐབ་རྩོད་འདིའི་རིགས་བྱུང་བ་དཀོན་པོ་ཡིན་པ་རེད། རྒྱ་ནག་གི་ཕྱོགས་ནས་གནས་ཚུལ་འདི་འབྱུང་རྐྱེན་འགྲེལ་བརྗོད་བྱས་དོན་ལྟར་ན། ཉེ་ཆར་ཕྱི་ཟླ་6་པའི་ནང་ལ་ཁོང་ཚོའི་མངའ་ཁོངས་ཡིན་པའི་རྩོད་གླེང་བྱེད་པའི་འབྲོག་ལམ་ས་ཁུལ་དུ། རྒྱ་ནག་གི་འགྲུལ་ལམ་བཟོ་སྐྲུན་གྱི་ལས་གཞི་ཞིག་ལ་རྒྱ་གར་གྱི་ས་མཚམས་དམག་མིས་འགོག་རྐྱེན་བྱས་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་པ་རེད། འོན་ཀྱང་། འབྲོག་ལམ་ས་ཁུལ་འདི་ནི་བོད་དང་འབྲུག་རྒྱ་གར་བཅས་ཕྱོགས་གསུམ་འབྲེལ་མཚམས་ཀྱི་ས་ཁུལ་རྩོད་གཞི་ཅན་ཅིག་ཡིན་པ་དང་། རྒྱ་གར་གྱིས་ད་རེས་ཀྱི་རྩོད་རྙོག་དེའི་རྒྱུ་རྐྱེན་ནི། ས་ཁུལ་འདིའི་ནང་ལ་རྒྱ་གར་གྱི་དམག་མིའི་ས་ཚིགས་རྙིང་པ་ཞིག་རྒྱ་མིའི་དམག་མིས་མེད་པ་བཟོས་པའི་རྐྱེན་གྱིས་ཕན་ཚུན་གདོང་ཐུག་བྱུང་ཡོད་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། རྒྱ་ནག་གིས་འབྲོག་ལམ་ས་ཁུལ་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་མངའ་ཁོངས་ཡིན་པའི་རྩོད་གླེང་བྱེད་ཀྱི་ཡོད་ཀྱང་། འབྲུག་ཡུལ་གཞུང་གིས་ས་ཁུལ་འདིའི་ནང་ལ་རྒྱ་ནག་གི་འགྲུལ་ལམ་འཛུགས་སྐྲུན་གྱི་ལས་གཞི་དེ་ནི་འབྲུག་དང་རྒྱ་ནག་གི་དབར་གྲོས་ཆོད་དང་འགལ་བ་ཞིག་ཡིན་པས། ལས་གཞི་དེ་མཚམས་འཇོག་བྱེད་དགོས་ཞེས་དང་། ལར་ནས་འབྲོག་ལམ་ནི་འབྲེལ་མཚམས་གསུམ་གྱི་ཉེ་སར་ཡོད་པའི་འབྲུག་དང་རྒྱ་ནག་གི་དབར་རྩོད་གཞི་ཅན་གྱི་ས་ཆ་ཞིག་རེད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ད་རེས་རྒྱ་གར་གྱི་མཐའ་མཚམས་ས་ཁུལ་དུ་རྒྱ་མིའི་སྲུང་དམག་དང་གདོང་ཐུག་བྱུང་བའི་གནས་ཚུལ་འདི་ནི། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་ཨ་མི་རི་ཀའི་ནང་ལ་གཞུང་འབྲེལ་གཟིགས་སྐོར་དུ་ཕེབས་ཏེ། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་མཇལ་འཕྲད་གནང་བའི་སྐབས་སུ་བྱུང་ཡོད་པ་རེད། ཉེ་ཆར་བཞུགས་སྒར་དུ་ཀིརྟི་བྱེས་པ་གྲྭ་ཚང་གི་དཔེ་མཛོད་ཁང་དུ་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་མཆོག་གིས་སིང་ག་ལའི་དེབ་ཐེར་དུ་འཁོད་པའི་རླབས་ཆེན་བོད་མི་ཞེས་པའི་དཔེ་དེབ་ཞིག་དབུ་འབྱེད་གནང་ཡོད་པའི་སྐོར་ལ། འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཁ་སང་ཕྱི་དྲོའི་ཆུ་ཚོད་4་པའི་སྟེང་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་དཔེ་མཛོད་ཁང་དུ། ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་མཆོག་གིས། འདས་པའི་ལོ་ངོ་གཅིག་དང་ཕྱེད་ཀའི་རིང་ཞིབ་འཇུག་དང་རྩོམ་སྒྲིག་ཞུས་པའི་སིང་ག་ལའི་དེབ་ཐེར་དུ་འཁོད་པའི་རླབས་ཆེན་བོད་མི་ཞེས་པའི་དཔེ་དེབ་ཅིག་དབུ་འབྱེད་གནང་སོང་བ་དང་། སྐབས་དེར་སྐུ་ཉིད་ནས་བོད་མི་དེའི་སྐོར་དེབ་དེ་འདོན་སྤེལ་ཞུ་དགོས་པའི་རྒྱུ་མཚན་གསུངས་གསལ། དུས་རབས་21་པའི་འགོ་སྟོད་དུ་ད་ལྟ་འབྲས་ལྗོངས་སུ་སྐྱེས་པའི་བོད་མི་པད་མ་དོན་གྲུབ་སིང་ག་ལ་ཡུལ་དུ་ཕེབས་ནས། ཨ་ནི་རླབས་ཆེན་གྱི་མཛད་རྗེས་བཞག་ཡོད་རེད། ཁོ་རང་གི་ཆོས་སྲིད་རིག་གནས་དང་བཅས་པའི་ཐོག་ལ། མ་ཟད་རྒྱལ་ཁབ་ཀྱི་ཆེས་མཐོ་བའི་མཚན་སྙན་དཔའ་བོ་མཚན་སྙན་ཐོབ་ཡོད་དང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདིའི་སྐོར་དེ་སྔ་ཡིན་ན་ཤེས་རྟོགས་དང་རྒྱུས་མངའ་དེ་ཙམ་མེད་ཙང་། ད་འདི་གོ་རྟོགས་སྤེལ་ཡག་གི་ཆེད་དུ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ད་འདི་ཐོག་ཤེས་རྟོགས་ཡོང་ཡག་ཆེད་དུ་ངས་དེབ་དེ་བརྩམས་པའི་དགོས་པ་གཙོ་བོ་དེ་ཡིན་ཞུ་ཡ་ཡིན་ལགས། གཞན་ཡང་སྐུ་ཉིད་ནས་དུས་རབས་20་པའི་ནང་བོད་མི་སྤེན་པ་དོན་གྲུབ་བམ་མ་ཧེན་དར་མཆོག་ལྟ་བུ་རི་བོ་ཇོ་མོ་གླང་མ་ཐོག་མ་མཛད་མཁན་བསྟན་འཛིན་ནོར་རྒྱས་ལགས་དང་། མན་ཇུའི་མངའ་འོག་ནས་སོག་པོའི་རྒྱལ་ཁབ་ཐོག་མ་འཛུགས་མཁན་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་སོགས་རླབས་ཆེན་བོད་མི་ཁག་ཅིག་གིས་མི་རིགས་དང་རྒྱལ་ཁབ་གཞན་པའི་ཁྲོད་མཛད་པ་བསྐྱངས་ནས་བོད་མིའི་ཆེ་མཐོང་གོང་མཐོར་གཏོང་ཐུབ་པ་དག་བོད་མི་གཞོན་སྐྱེས་ཚོས་ཁ་གསལ་ཤེས་པ་དགོས་སྐོར་ཡང་གསུངས་གསལ། ང་ཚོ་བོད་མི་རིགས་ཟེར་ཡ་དེ་ད་གོ་སྐབས་དང་སྡིངས་ཆ་མ་རག་མ་གཏོགས། གོ་སྐབས་དང་སྡིངས་ཆ་ཁོར་ཡུག་རག་པ་ཡིན་ན། ང་ཚོ་བོད་མི་རིགས་ཟེར་ཡ་དེ་འཛམ་བུ་གླིང་སྒང་ལ་གོམ་པ་རྒྱབ་ཐུབ་མཁན་ཅིག་དང་། མི་རིགས་གཞན་དང་འདྲ་མཉམ་བྱེད་ཐུབ་མཁན་མ་ཟད་མི་རིགས་གཞན་གྱི་མགོ་ཁྲིད་མཁན་ཐུབ་མཁན་གྱི་མི་རིགས་ཤིག་རེད་ཤག་དེ་འདྲས་དེ་ག་འདྲས་མཚོན་གྱི་འདུག་ཟེར་ན། དཔེར་ན་བོད་མི་སྤེན་པ་དོན་གྲུབ་ཡིན་ན་རེད། ཤྲི་ལང་ཀ་ཕེབས་ནས་ཕ་གིར་བཞུགས་པ་ཙམ་མ་ཟད་སིང་ག་ལ་ཡི་རང་བཙན་འཐབ་རྩོད་ཀྱི་སྣེ་ཁྲིད་མཁན་གྱི་དཔའ་བོ་གཙོ་བོ་གྲས་དེ་རེད། དེ་བ་མ་ཟད་ཁོ་རང་ལ་སིང་ག་ལ་ཡི་ད་དཔའ་བོ་གི་མཚན་སྙན་རེད། ད་ཨིན་ཇི་སྐད་ནང་ཞུ་ན་National Hero ཟེར་འདུག་བ་རེད། འདི་གི་མཚན་སྙན་ཡོད་མཁན་ཅིག་རེད། འདི་ནང་བཞིན་དུ་དུས་རབས་21པའི་འགོ་སྟོད་དུ་ད་འཁྲུངས་པའི་དཔེར་ན་བསྟན་འཛིན་ནོར་རྒྱས་ཞུ་བ་ཡིན་ན། ད་རི་བོ་ཧི་མ་ལ་ཡའི་སྒང་ཐེངས་དང་པོ་འཛེགས་མཁན་དེ་རེད། འདི་ཡང་བོད་མི་རེད། བོད་རིགས་རེད། ཡིན་ན་ཡང་ང་ཚོ་གི་སྤྱི་ཚོགས་ནང་ལ་ཁོ་རང་བོད་མི་ཡིན་པ་དང་བོད་རིགས་ཡིན་པ་དེ་ངོས་འཛིན་དེ་ཙམ་ཐུབ་ཀྱི་ཡོད་མ་རེད། ཁ་སང་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་དེར་མགྲོན་གྱི་གཙོ་བོར་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཆེད་ཕེབས་གནང་སོང་བ་དང་། སྐུ་ཉིད་ནས་དེང་སྐབས་འབྲས་ལྗོངས་པར་གྲགས་པའི་མ་ཧིན་དར་མཆོག་དངོས་སུ་བོད་པ་ཞིག་ཡིན་སྐོར་དང་། དུས་རབས་14ནས་17ཙམ་གྱི་བར་ལ་འབྲས་ལྗོངས་དང་འབྲུག་ཡུལ་སོགས་ཆ་ཚང་བོད་ནང་ལྷོ་པ་ཞིག་ངོས་འཛིན་བྱ་བཞིན་ཡོད་སྐོར་ལོ་རྒྱུས་ཀྱི་ཁྲོད་ནས་གསུངས་སོང་ལ། འབྲེལ་ཡོད་དང་མཇལ་འཕྲད་ཀྱིས་ཡིག་ཆ་མཁོ་སྒྲུབ་གནང་བ་སོགས་ཀྱང་ངོ་སྤྲོད་གནང་བ་དང་ཆབས་ཅིག་ཨ་ལགས་ཀྱིས་དང་པོ་དོ་སྣང་བྱུང་། བར་དུ་ཉམས་ཞིབ་བྱས། མཐའ་མ་ཕྱག་ལས་མཐའ་བཞག་དཔེ་མ་སྲིད་ཡག་པོ་གནང་འདུག་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་གནད་ཆེ་ས་གཅིག་ད་དུང་ག་རེ་ཟེར་ན། ད་ལྟ་ཁོང་ཚོ་གི་སྐུ་མཆེད་མང་པོ་ལྷག་བསྡད་ཡོད་རེད། ཡིག་ཆ་འདྲ་ད་དུང་ཏོག་ཏོག་སུ་ཡོད་ཀྱི་རེད་དྲན་བསྡད་ཀྱི་འདུག་གཞན་ཡང་ཀིརྟི་བྱེས་པ་གྲྭ་ཚང་གི་རིག་གནས་དགེ་རྒན་དཀོན་མཆོག་རྒྱ་མཚོ་ལགས་ཀྱིས་དཔེ་དེབ་ཀློག་པའི་མྱོང་ཚོར་དང་འབྲེལ་ནས་གསུང་བཤད་གནང་སྐབས། དེབ་དེར་དགེ་མཚན་ཆེན་པོ་ཞིག་དང་ཞན་ཆ་གཉིས་ཡོད་སྐོར་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་ཐད་ལ་བཟོད་བསྲན་ངང་རིང་གི་འཐབ་ཇུས་འཛིན་རྒྱུའི་དུས་རབས་དེ་རྫོགས་ཟིན་པ་རེད་ཅེས་གསུངས་པའི་ཉེན་བརྡ་ཞིག་བཏང་པའི་རྗེས་སུ། ཁ་སང་བྱང་ཀོ་རི་ཡ་ཡིས་མེ་ཤུགས་འཕུར་མདའ་ཞིག་ཚོད་ལྟ་བྱས་པ་དེ་ལམ་ལྷོང་བྱུང་ཡོད་པའི་ཁྱབ་བསྒྲགས་བྱས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་རིམ་པ་བཀོད་འདོམས་བྱས་ཏེ། ཉེན་བརྡ་མུ་མཐུད་གཏོང་བཞིན་པར་ལྟོས་མེད་ཀྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་བྱང་ཀོ་རི་ཡ་ཡིས་གླིང་ཆེན་ཕན་ཚུན་འཕེན་གཏོང་གི་ནུས་པ་ལྡན་པའི་མེ་ཤུགས་འཕུར་མདའ་ཞིག་ཚོད་ལྟ་ལམ་ལྷོང་བྱུང་ཡོད་པའི་ཁྱབ་བསྒྲགས་བྱས་ཡོད་པ་རེད། དེ་འདྲའི་ནུས་ཤུགས་ལྡན་པའི་མེ་ཤུགས་འཕུར་མདའ་དེ་ཉི་ཧོང་གི་དམིགས་བསལ་དཔལ་འབྱོར་གྱི་མངའ་ཁུལ་མཚོ་ཐོག་ཏུ་ལྷུང་བའི་རྗེས་ལ། ཉི་ཧོང་གིས་གནས་ཚུལ་འདི་ནི་རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་ལ་ཚོད་འཛིན་བྱེད་ཐུབ་ཀྱི་མེད་པའི་དཔང་རྟགས་ཅིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། བྱང་ཀོ་རི་ཡ་ཡིས་རྒྱུན་རིང་ནས་ཨ་མི་རི་ཀའི་ས་ཐོག་ཏུ་གཏོར་སྐྱོན་གཏོང་ཐུབ་པའི་མེ་ཤུགས་འབར་མདེལ་ཞིག་བཟོ་སྐྲུན་བྱེད་རྒྱུར་འབད་བརྩོན་མུ་མཐུད་བྱེད་བཞིན་པ་ལྟར། ད་རེས་ཀྱི་ཚོད་ལྟ་འདི་དངོས་འབྲེལ་དུ་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་ཚེ། འདི་ནི་ཡུལ་དེའི་རྡུལ་ཕྲན་མཚོན་ཆའི་ལས་གཞིའི་ཐད་ལ་གྲུབ་འབྲས་ཀྱི་མཚམས་ཐོ་གལ་ཆེན་ཞིག་ཆགས་རྒྱུ་ཡིན་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་གྱིས་རྒྱལ་དོན་བདེ་སྲུང་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་ལ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། བྱང་ཀོ་རི་ཡ་ཡིས་རྡུལ་ཕྲན་མཚོན་ཆའི་སྡིགས་སྐུལ་འདི་དག་གིས་ཡུལ་འདིའི་ཐོག་ལ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཞིག་བཟོ་ངེས་ཡིན་པ་ཤེས་ཐུབ་དགོས། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འབར་མདེལ་གྱི་ཚོད་ལྟ་དེ་དག་གིས་ང་ཚོའི་མི་མང་དང་མཐུན་ཕྱོགས་ཡུལ་ཁག་གི་བདེ་འཇགས་ལ་ཉེན་ཁ་ཆེན་པོ་བཟོ་གི་ཡོད་པར་བརྟེན། དེ་དག་མཚམས་འཇོག་མ་བྱས་ཚེ་ང་ཚོས་བཟོད་བསྲན་ནམ་ཡང་བྱ་ཐབས་མེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གིས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་མཚམས་འཇོག་ཡོང་ཐབས་སུ་གནོན་ཤུགས་ཤུགས་ཆེ་སྤྲོད་དགོས་པའི་རེ་སྐུལ་བྱས་ཡོད་པ་ལྟར། ཉེ་ཆར་ཊུའི་ཊར་དྲ་རྒྱའི་བརྒྱུད་ནས་བསྐྱར་དུ་རེ་སྐུལ་བྱས་ཏེ། རྒྱ་ནག་གིས་བྱང་ཀོ་རི་ཡའི་ཐོག་ལ་ཤུགས་རྐྱེན་ཇེ་ཆེར་བཏང་སྟེ། གནད་དོན་དེ་ཐག་གཅོད་བྱེད་པའི་རེ་བ་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། དེ་བཞིན་སྲིད་འཛིན་ཊམ་གྱིས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དུ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇཱ་ཨིན་དང་མཇལ་འཕྲད་ཀྱི་སྐབས་སུ། བྱང་ཀོ་རི་ཡའི་ཐོག་ལ་ཨ་མི་རི་ཀའི་འདས་པའི་སྲིད་བྱུས་དེ་དག་དོན་འབྲས་བྱུང་ཡོད་མ་རེད་ཅེས་གསུངས་ནས། བྱང་ཀོ་རི་ཡའི་ཐོག་ལ་བཟོད་བསྲན་ངང་རིང་བྱེད་པའི་བདེ་སྲུང་འཐབ་ཇུས་ཀྱི་དུས་རབས་དེ་རྫོགས་ཟིན་པ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཁ་སང་གཟའ་མིག་དམར་གྱི་ཉིན་མོ། བྱང་ཀོ་རི་ཡ་ཡིས་མེ་ཤུགས་འཕུར་མདའི་ཚོད་ལྟ་དེ་བསྐྱར་དུ་བྱས་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ། ར་ཤི་ཡ་དང་རྒྱ་ནག་གིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འབར་མདེལ་གྱི་ལས་གཞི་དེ་དག་བར་མཚམས་འཇོག་དགོས་པ་དང་། ཕྱོགས་མཚུངས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གིས་ཀྱང་། དྲག་པོའི་དམག་སྦྱོང་གཞི་རྒྱ་ཆེ་བ་དེ་དག་མཚམས་འཇོག་བྱེད་དགོས་པའི་ཐོག་ལ་ཐུན་མོང་གི་གསལ་བསྒྲགས་ཤིག་ལ་མིང་རྟགས་བཀོད་ཡོད་པ་རེད། ཁ་སང་ར་ཤི་ཡའི་རྒྱལ་ས་མོ་སི་ཁོ་རུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ར་ཤི་ཡའི་སྲིད་འཛིན་བྷ་ལ་ཏི་མིར་ཕུ་ཏིན་རྣམ་གཉིས་ཀྱིས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། ཡུལ་གཉིས་ཀྱིས་བྱང་ཀོ་རི་ཡའི་གནད་དོན་དེ་ཐག་གཅོད་བྱེད་རྒྱུའི་ཐབས་ལམ་ཞིག་འཚོལ་རྒྱུ་དང་། དུས་མཉམ་དུ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དྲག་པོའི་དམག་སྦྱོང་དེ་དག་མཚམས་འཇོག་ཡོང་ཐབས་སུ་ལས་དོན་མཉམ་འབྲེལ་བྱེད་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་ལས་ཁུངས་ནས་བརྗོད་དོན་བྱས་ན། ཉེ་ཆར་གཟའ་ཉི་མའི་ཉིན་མོ། སྲིད་འཛིན་ཌོ་ནལ་ཊམ་གྱིས་ཀོ་རི་ཡའི་ཕྱེད་གླིང་གི་ནང་ལ་རྡུལ་ཕྲན་མཚོན་ཆའི་ཉེན་ཁ་མེད་པ་བཟོ་རྒྱུར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཉམ་དུ་ཞལ་པར་གྱི་ཐོག་ནས་བཀའ་མོལ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་རིང་མིན་གཟའ་འཁོར་འདིའི་ནང་ལ་འཇར་མ་ནི་ནང་G20འམ་འབྱོར་ལྡན་དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་20འི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་ཟུར་དུ། སྲིད་འཛིན་ཊམ་གྱིས་ཨ་མི་རི་ཀ་དང་ཉི་ཧོང་། ལྷོ་ཀོ་རི་ཡ་བཅས་ཕྱོགས་གསུམ་འཛོམས་ཀྱིས་བྱང་ཀོ་རི་ཡའི་གནད་དོན་གྱི་ཐོག་ལ་བཀའ་འཁྲོལ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་ཉིན་ལྟར་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།